ཚང་མ་དགོང་མོ་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་ད་ཁ་སང་གི་སློབ་ཚན་ང་ཚོ་དེ་ན་ང་རང་གི་སློབ་དེབ་དེ་ཤོག་གྲངས་ཁ་སང་ང་ཚོ་གི་བཤད་ག་མི་འགྲོ་ཐུབ་ཡོད་མ་རེད་བ། སློབ་ཚན་བཞི་པ་གི་དེ་རིང་ང་མུ་མཐུད་ནས་སློབ་ཚན་བཞི་པ་ཁ་ཅིག་བཤད་ག་དེ་མ་འགྲོ་གི་རེད་བ། ད་ཁ་སང་ང་ཚོ་སློབ་ཚན་ག་འགྲོ་དགོས་ལ་ལྡོག་ཕྱོགས་སྦྱང་དགོས་རེད་བ། གཅིག་ཡར་གཅིག་འདུག་གཅིག་ཡར་གཅིག་འདུག་ལབ་ནས་ང་ཚོ་ལྡོག་ཕྱོགས་སྦྱང་དགོས་རེད་བ། ད་ཁ་སང་ང་ཚོ་གི 漂亮美丽ཨ་ནི་丑ལ་རེ་འགྲོ་ཚར་བ། ད་དེ་རིང་འདི་ནས་མར་འགྲོ་གི་ད། 香香臭臭香香臭臭香ལབ་ཟེར་ན་དྲི་མ་ཞིམ་པོ་ལབ་དགོས། 香དྲི་མ་ཞིམ་པོ། དཔེར་ན་ཁ་ལག་ཞིམ་པོ་ཟེར་དྲི་མ། དྲི་མ་དཔེ་ཞིམ་པོ་འདུག་ལབ་ཀྱི་ཡ། 香臭ལབ་ཟེར་ན་དྲི་མ་ངན་པ། 臭དྲི་མ་ངན་པ། 臭ཡང་བསྐྱར་ཅིག་ད། 香臭དེ་གཅིག་ལ་轻重轻重轻ལབ་ཟེར་ན་ཡང་པོ། ཅ་ལག་དེ་དཔེ་ཡང་པོ་འདུག་ངས་འཁྱེར་ཐུབ་ཀྱི་རེད། 轻ཡང་པོ། 重ལབ་ཟེར་ན་ལྗིད་ཁོག་ཚ་བོ། 重ལྗིད་ཁོག་ཚ་བོ། ཡང་བསྐྱར་ད། 轻轻重重轻ལབ་ཟེར་ན་ཡང་པོ། 重ལབ་ཟེར་ན་ལྗིད་ཁོག་ཚ་བོ། OK 深浅深浅深ལབ་ཟེར་ན་གཏིང་ཟབ་པོ། དཔེར་ན་འདི་ཆུ་དེ་གཏིང་ཟབ་པོ་མི་འདུག་ལབ་ཀྱི་ཡ། གཏིང་ཟབ་པོ་འདུག 浅འོ་深ལབ་ཟེར་ན་གཏིང་ཟབ་པོ་ལ་གོ་དགོས། གོ་ཚུལ་ཟེར། 深浅ལབ་ཟེར་ན་གཏིང་ཟབ་པོ་མེད་པ་ལ་གོ་དགོས། 浅深ལབ་ཟེར་ན་གཏིང་ཟབ་པོ། 浅ལབ་ཟེར་ན་གཏིང་ཟབ་པོ་མེད་པ་ལ་གོ་དགོས། གོ་ཚུལ་ཟེར། དེ་གཅིག་ལ་快快慢慢快慢快ལབ་ཟེར་ན་མགྱོགས་པ་ལ་མགྱོགས་པ། 快མགྱོགས་པོ་བྱེད་ལབ་ཀྱི་ཡ་ང་ཚོ། 快快慢慢ལབ་ཟེར་ན་ག་ལེ་ག་ལེ། 慢快ལབ་ཟེར་ན་མགྱོགས་པ། ཨ་ནི་慢ལབ་ཟེར་ན་ག་ལེ་ག་ལེ་རོ། ད་དེ་གཅིག་ལ་尖尖钝钝尖尖钝钝尖ལབ་ཟེར་ན་རྩེ་རྣོ་བོ་ལ་གོ་དགོས། ད་ང་ཚོ་གྲི་ཡིན་ན་འདྲ་ཚལ་ཏོ་ཡིན་ན་འདྲ་རྣོ་བོ་དཔེ་འདུག་ལབ་ཀྱི་ཡ། 尖钝ལབ་ཟེར་ན་རྣོ་བོ་མེད་གོ། རྩེ་རྣོ་བོ་མེད་གོ། 钝尖ལབ་ཟེར་ན་རྩེ་རྣོ་བོ། 钝ལབ་ཟེར་ན་རྩེ་རྣོ་བོ་མེད་པ་ལ་གོ་དགོས། གོ་ཚུལ་ཟེར། ད་དེ་གཅིག་ལ་薄薄饿饿薄薄饿饿薄ལབ་ཟེར་ན་གྲོད་ཁོག་རྒྱགས་པ་ལ་གོ་དགོས། ཁ་ལག་ཟ་ནས་གྲོད་ཁོག་རྒྱགས་ལབ་ཀྱི་ཡ། 饱གྲོད་ཁོག་རྒྱགས་པ། 饿饿ལབ་ཟེར་ན་གྲོད་ཁོག་ལྟོགས་པ། 饿གྲོད་ཁོག་ལྟོགས་པ། 饱ལབ་ཟེར་ན་གྲོད་ཁོག་རྒྱགས་པ། 饿ལབ་ཟེར་ན་གྲོད་ཁོག་ལྟོགས་པ་ལ་གོ་དགོས། གྲོད་ཁོག་ལྟོགས་ཟེར་ལབ་ཀྱི་ཡ། 饿ཡང་བསྐྱར་ཅིག་ད་དེ་ཡང་བསྐྱར་ཀློག་གི་ད། 香香臭臭轻轻重重深深浅浅快快慢慢尖尖钝钝薄薄饿饿 OK 第五了，有钱有钱富有富有穷穷还记得有钱富有穷有钱ལབ་ཟེར་ན་པེ་ཤ་ཡོད་པ་ལ་གོ་དགོས་རེད་བ། 有钱有ལབ་ཟེར་ན་ཡོད་པ་རེད། 钱ལབ་ཟེར་ན་པེ་ཤ་རེད་བ། ད་有钱ལབ་ཟེར་ན་པེ་ཤ་ཡོད་པ་ལ་གོ། ཨ་ནི་富有ལབ་ཟེར་ན་རྒྱུ་ཕྱུག་པོ་ལ་གོ་དགོས། ང་ཚོ་ཕྱུག་པོ་པེ་ཤ་མང་པོ་ཡོད་རྒྱུ་མི་ལ་富有ལབ་ཀྱི་ཡ། རྒྱུ་ཕྱུག་པོ། ད་有钱དང་富有གཉིས་ཆ་ལ་ཕྱུག་པོ་བེད་སྤྱོད་གཏང་དགོས་རེད་བ། ཕྱུག་པོ། ད་穷穷ལབ་ཟེར་ན་ དབུལ་པོ་ལབ་ཀྱི་ང་ཚོ་པེ་ཤ་མེད་རྒྱུ། སྐྱོ་བོ་ར། ཨོ་ཁེ། 有钱的富有གཉིས་ཆ་ལ་ཧྲུལ་པོ་བྱས། 穷ལ་དབུལ་པོ་ར། ད་སྐྱོ་བོ་ལབ་པ་ར། ཨོ་ཁེ། ད་དེ་རྗེས་ལ་新། 新། 旧། 旧། 新། 旧། 新ལབ་ཟེར་ན་གསར་པ་ལ་གོ་དགོས། གསར་པ། ངས་དེབ་གསར་པ་ཅིག་ཉོས་ཡིན། ངས་གོས་ལོག་གསར་པ་ཅིག་ཉོས་ཡིན། གསར་པ། 新། 旧། 旧ལབ་ཟེར་ན་རྙིང་པ་ལ་གོ་དགོས། རྙིང་པ། ཅ་ལག་དེ་རྙིང་པ་ཆགས་སོང་ལབ་ཀྱི་旧། 新། 旧། གསར་པ་རྙིང་པ། གསར་པ་དང་རྙིང་པ། 新། 旧། དེ་འོ་དེ། 粗细། 粗细། 细心། 细心。粗细。粗心。细心。ད་粗细ལབ་ཟེར་ན་སྣང་མེད་ལ་བྲིས་དོ། ད་ང་ཚོ་ཅིག་ལ་ཞིབ་ཚགས་པོ་མེད་པ་ལ་粗心ལབ་དགོས། 粗细ལས་ཀ་ག་རེ་བྱེད་ན་ལ་ཅིག་ལྷག་བསྡད་རྒྱུ་འདྲ་བོ་དང་གཙང་མ་མ་བྱས་མི་དེ་ཚོ་ལ་粗心ལབ་དགོས། 粗心ཞིབ་ཚགས་པོ་མེད་རྒྱུ་འགོ་ཚུགས་ས། 细心ལབ་ཟེར་ན་ཞིབ་ཚགས་པོ་ཡོད་རྒྱུ། ལས་ཀ་ག་རེ་བྱེད་པས་ན་དཔེ་ཞིབ་ཚགས་པོ་བྱེད་རྒྱུ་ཡ། 细心། 粗心ལབ་ཟེར་ན་ཞིབ་ཚགས་པོ་མེད་པ། 细心ལབ་ཟེར་ན་ཞིབ་ཚགས་པོ་ཡོད་པ། 宽窄། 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 宽ལབ་ཟེར་ན་རྒྱ་ཆེན་པོ་ཡངས་པོ། དཔེར་ན་ས་ཆ་དེ་དཔེ་རྒྱ་ཆེན་པོ་འདུག་ལབ་ན་很宽ར། རྒྱ་ཆེན་པོ། 窄ལབ་ཟེར་ན་གུ་སུ་དོག་པོ་དཔེ་བཙིར་བསྡད་རྒྱུ་རེད་ཡ། 窄། 窄། 宽ལབ་ཟེར་ན་རྒྱ་ཆེན་པོ། 窄ལབ་ཟེར་ན་རྒྱ་ཆུང་ཆུང་འདྲ་ཅིག་ལ་བེད་སྤྱོད་གཏོང་དགོས་རེད། འགོ་ཚུགས་ས། 窄། དེ་རྗེས་ལ་亮། 亮། 暗། 暗། 亮། 亮། 暗། 暗། 亮ལབ་ཟེར་ན་གསལ་བོ་ལབ་དགོས་རེད། འོད་ཡོད་རྒྱུ། 亮། 暗ལབ་ཟེར་ན་ནག་པོ་འདྲ་ཅིག་ལ་བེད་སྤྱོད་གཏོང་དགོས་རེད། ད་གློག་མེ་འདི་ཅི་དེ་暗ལབ་དགོས་རེད། ནག་པོ་འདྲ་ལབ་དགོས་ར། 亮། 暗། ཡང་བསྐྱར་ཅིག་ཀློག་གི་ད། 有钱、富有、穷。新、旧、粗心、细心、宽、窄、亮、暗。 ད་འདི་འུ་ད། 安静、吵。安静、吵。安静、吵。安静ལབ་ཟེར་ན་ཁུ་སིམ་པོ་ལབ་དགོས་རེད། ཁུ་སིམ་པོ། 安静། 吵ལབ་ཟེར་ན་སྐད་ཅོར་ཚ་བོ། 吵སྐད་ཅོར་ཚ་བོ། 安静ལབ་ཟེར་ན་ཁུ་སིམ་པོ། 吵ལབ་ཟེར་ན་སྐད་ཅོར་ཚ་བོ། ད་འདི་ཅི་ལ། 关། ཨོ། 开། 开། 关། 关། 开། 关། 开ལབ་ཟེར་ན་ཁ་ཕྱེ་བ་ར། ཨོ་པན། 开། 关ལབ་ཟེར་ན་ཁ་བརྒྱབ་པ། 关། 开ལབ་ཟེར་ན་ཁ་ཕྱེ་བ། 关ལབ་ཟེར་ན་ཁ་བརྒྱབ་པ་ལ་གོ་དགོས། འགོ་ཚུགས་ས། 开། ཁ་ཕྱེ་བ། 关ལབ་ཟེར་ན་ཁ་བརྒྱབ་པ། 开། 关། 开། ཨོ་པན། 关། ཁ་ལོ་སི་ར། ད་དེ་ཅི་ད། 开心、快乐。开心、快乐。开心、快乐。开心ལབ་ཟེར་ན་ཧེ་པི་སྐྱིད་པོ་ཡོད་པ། 开心། 快乐ལབ་ཟེར་ན་སྐྱིད་པོ་རེད། ད་开心དང་快乐གཉིས་ནང་དོན་གཅིག་པ་འདྲ་བོ་ཅིག་རེད། ད་སྐྱིད་པོ་ལ་བེད་སྤྱོད་གཏོང་དགོས་རེད། ཧེ་པི་ལབ་ཀྱི་ཡོད་ང་ཚོ། 开心། 快乐། ར། 开心། 快乐། དེ་གཉིས་ནང་དོན་གཅིག་པ་ད། 开心། 快乐། སྐྱིད་པོ་ར། ཧེ་པི། ད་开心དང་快乐གཉིས་ལྡོག་ཕྱོགས་ལབ་ར། ག་རེ། 难过། 难过། 难过ལབ་ཟེར་ན་སེམས་པ་སྐྱོ་བ། 难过སེམས་པ་སྐྱོ་བོ་དེ་རེད་ཡ། 难过། 难过སེམས་པ་སྐྱོ་བ། ཡང་བསྐྱར་ཅིག་ད། 安静། 安静。吵。吵。开。开。关。关。开心。开心。快乐。快乐难过难过། དེ་མི་ཤི། ལོ་ཚིགས་བཞི་པ་ཡི་ས་བཞི་པ་གི་ལྡོག་ཚིག་རེད། ལྡོག་ཕྱོགས། སྐྱིད་པོ་སྡུག་པོ་ཡ་སྡུག་པོ་ལབ་འགྲོ་ཡ། ཨ་ནི་ག་རེ་ང་ཚོ་རྙིང་པ་གསར་པ་འགྲོ་ལབ་ཆུ་ལ་དེ་ཚོ་ཚང་མ་ལྡོག་ཕྱོགས་རེད། འགོ་ཚུགས་ས་ཚིག་གཅིག་ཤེས་ན་གཉིས་གཉིས་འགྲོ་གི་རེད་བ། ད་དེ་རྗེས་ལ་ང་ཚོ་ལོ་ཚིགས་དྲུག་པ་སླེབས་དགོས། ལོ་ཚིགས་དྲུག་པ། ཁ་སང་ལྔ་པ་རེད་དོ། གོ་ན་ལྔ་པ་བྱས། ད་དེ་རིང་ལོ་ཚིགས་དྲུག་པ་སླེབས་དགོས། ལོ་ཚིགས་དྲུག་པ། ལོ་ཚིགས་དྲུག་པ་དེ་ག་རེ་བྱ། 第六课། 第六课། 六ལབ་ཟེར་ན་ག་ཚོད་རེད། དྲུག་རེད་བ། དྲུག 第六课། ལོ་ཚིགས་དྲུག་པ། 第六课། ལོ་ཚིགས་དྲུག་པ། ལོ་ཚིགས་དྲུག་པ་ན་ག་རེ་བྱ་རེད། 数字། 数字། 数字ལབ་ཟེར་ན་གྲངས་ཀ། ནམ་བར་སི་ཡ་གྲངས་ཀ། 数字གྲངས་ཀ། 数字གྲངས་ཀ་བཞག་རེད། འགོ་ཚུགས་སའི་ནང་ང་ཚོ་ལོ་ཚིགས་དྲུག་པ་ན་གྲངས་ཀ་བཞག་རེད། ད་གྲངས་ཀ་ནང་ལ་拼音། 拼音། 拼音ལབ་ཟེར་ན་ཨལ་ཕ་བེཊ་ལབ་རེད། ཨལ་ཕ་བེཊ། 拼音། སྒྲ་སྦྱོར་བ། 拼音། 中文། 中文ལབ་ཟེར་ན་རྒྱ་ཡིག 藏文། 藏文ལབ་ཟེར་ན་བོད་ཡིག་རེད་བ། 英语ལབ་ཟེར་ན་དབྱིན་ཇི་རེད་བ། ད་拼音གི་འོག་ལ་ཚང་མ་ཨལ་ཕ་བེཊ་གི་བཟོ་བཞག་རྒྱུ་རེད་བ། རྒྱ་ཡིག་འོག་ལ་ཚང་མ་རྒྱ་ཡིག་བྲིས་འདུག་བ། བོད་ཡིག་འོག་ལ་ཚང་མ་བོད་ཡིག་ཨ་ནི་དབྱིན་ཇི་ཡིན་ན་ཚང་མ་དབྱིན་ཇི་བྲིས་བཞག་ད་འདི་ན་ནང་དོན་གསུམ་གྱི་ཚུད་པ་ཅིག་རེད། རྒྱ་ཡིག་བོད་ཡིག་དབྱིན་ཇི་ལབ་ནས་ཡོད་རེད་བ། ད་དང་པོ་དེ་ལྟ་ཨ། དང་པོ་དེ་ང་ཚོ་གྲངས་ཀ་བཞག་ལ་零། 零། 零ལབ་ཟེར་ན་ག་དུས་ན་ལ་ཀླད་ཀོར་ལ་གོ། ཀླད་ཀོར་ཛི་རོ་ལབ་ཡ་ཀླད་ཀོར། 零། 零། ཀླད་ཀོར། ད་ང་ཚོ་ཨང་ཀི་གཅིག་ལ་ལབ་ར། གཅིག་ལ། གཅིག་ལ་ག་ལབ་རེད། 一། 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 ཨང་ཀི་གཅིག་ལ་རེད་ད། 一། 一ལ་ཁ་ཐུག་ཐེ་ཤར་一རེད་བ། ད་ཨང་ཀི་གཉིས་ལ་ག་རེ་ལབ་ཟེར་ན། 二། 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 མ་འཐེན་གཅིག་པོ་རེད། 二། ད་ཨང་གྲངས་དང་པོ་ལ་一། གཉིས་པ་ལ་二། 二། 二། ཨོ་ཁེ། ད་དེ་འོག་ལ་གསུམ་པ་རེད་བ། གསུམ་ལ། གསུམ་ལ་ག་རེ། 三། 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 三ལབ་ཟེར་ན་གསུམ་ལ་གོ་དགོས་རེད། འགོ་ཚུགས་སའི་三། དེ་རྗེས་ལ་བཞི་པ་དེ་ལ། 四། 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 བཞི་པ་རེད་བ། 四། དེ་རྗེས་ལ་ལྔ་པ་དེ། ལྔ་པ་ལ། ལྔ་པ་ལ། 五། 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 ལྔ་པ། དེ་རྗེས་ལ། 六། 六། 六ལབ་ཟེར་ན་དྲུག་པ། 六། ལ་ཡིའུ་六། དྲུག་པ། 六། དེ་རྗེས་ལ་བདུན་པ། 七། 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 七ལབ་ཟེར་ན་བདུན་རེད་བ། 七། ཨ་ནི་བརྒྱད་པ། 八། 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 བརྒྱད་པ། དེ་རྗེས་ལ་དགུ་པ་དེ། 九། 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 དགུ་པ། དེ་རྗེས་ལ་10པ་དེ། 十། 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 ཨོ་ཁེ། ང་ཚོ་ཡན་ཆད་གཅིག་ནས་མར་ཀློག་གི་ད། གཅིག་ལ་ག་ལབ་རེད། 一། 一། གཉིས་ལ་二། 二། གསུམ་ལ་三། 三། བཞི་ལ་四། 四། ལྔ་པ་ལ་五། 五། དྲུག་པ་ལ་六། 六། བདུན་པ་ལ་七། 七། 八། 八། བརྒྱད་པ་རེད་བ། ཨ་ནི་དགུ་པ་ལ་九། 九། ནི་10པ་ལ་十། 十། ད་ཡང་བསྐྱར་ངས་འདི་རིགས་ལབ་ར། 一། 二། 三། 四། 五། 六། 七། 八། 九། 十། དེ་མི་ཤེས་ང་ཚོ་ཨང་ཀི་10་རེད་བ། གྲངས་ཀ་10་མི་ཤེས་རྩི་སྟངས་དེ་རིང་ཤེས་པ་བྱེད། ད་དེ་རིང་ང་ཚོ་སློབ་ཚན་ད་ག་རང་བཤད་ཀྱི་རེད་བ། ཁ་ཅིག་ན་ལ་སློབ་ཚན་ལྔ་པ་ཏིས་འགྲོ་རེད་བ། ལྔ་པ་དང་དྲུག་པ་ཏིས་འགོ་བཙུགས་ར། དྲུག་པ་ནང་ལོགས་ལ་གྲངས་ཀ་རྐང་10་རྩི་སྟངས་ལ་སོ། སང་ཉིན་རྐང་10་དེ་ཤེས་པ་བྱེད་རོགས་བྱེད་རེད་བ། ལགས་སོ། ཨ་ནི་སང་ཉིན་མཇལ་ཡོང་། ཐུགས་རྗེ་གནང་།